ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ཡེ་ཤེས་ཟླ་བ་ཡིན། ཐེངས་འདིའི་གླེང་མོལ་ནང་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཉི་ཧོང་ནང་གཞུང་འབྲེལ་ཕྱོགས་ཕེབས་ཐོག་མ་དེ་གནང་པའི་སྐོར་དང་། ད་ག་ནང་བཞིན་གྱི་ཉི་ཧོང་ནང་བོད་དོན་ཐོག་ཨ་ནི་གོ་རྟོགས་ཇི་ཙམ་ཅིག་ཡོད་མེད་ཐད་ལ་ང་ཚོ་དེ་རིང་གླེང་མོལ་ཞུ་གི་ཡིན། ཨ་ནི་གོང་གི་གནད་དོན་དེའི་ཐོག་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་དང་ལྷན་དུ་ང་ཚོ་གླེང་མོལ་ཞུ་གི་ཡིན། སྐུ་ངོ་ལགས། ཐོག་མར་ང་ཚོ་དུས་ཚོད་གནང་པ་དེ་ཐུགས་རྗེ་ཆེ། ལགས་སེ། བཀྲ་ཤིས་བདེ་ལེགས། སྐུ་ངོ་ལགས། ད་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཉི་ཧོང་ནང་གཞུང་འབྲེལ་ཕྱོགས་ཕེབས་ཐོག་མ་དེ་གནང་ཡོད་རེད། དེ་ཡང་ད་ཕྱི་ཟླ་7་པའི་ཚེས་10་ནས་ད་དེ་རིང་བར་བརྩིས་པ་ཡིན་ན་ཉིན་བརྒྱད་ཙམ་རིང་ཨ་ནི་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་རེད། ད་དུས་ཡུན་དེའི་རིང་ད་གཞུང་འབྲེལ་གྱི་མི་སྣ་རེད། ད་ག་ནང་བཞིན་གྱི་ཡང་ཉི་ཧོང་གི་དཔེར་ན་གསར་འགོད་ཚོགས་པ་རེད། ད་ག་ནང་བཞིན་གྱི་མཐོ་སློབ་ཁག་ཏུ་གཟིགས་སྐོར་དུ་ཕེབས་ཡོད་རེད། ཐོག་མ་ངས་བཀའ་འདྲི་ཞུ་ཡ་དེ། ད་ང་ཚོའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གསན་མཁན་དང་གཟིགས་མཁན་ཡོངས་ལ་ད་ལྟའི་ཆར་ཉི་ཧོང་ནང་ད་ཅིག་བོད་དོན་ཐོག་གོ་རྟོགས་དེ་ག་འདྲས་ཡོད་མེད་དང་། ད་ག་ནང་བཞིན་གྱི་ཉི་ཧོང་གཞུང་མང་གཉིས་ཀྱི་ཐོག་ནས་བོད་དོན་ཐོག་ཐུགས་ཁུར་བཞེས་ཕྱོགས་དེ་ག་འདྲས་ཡོད་ན་སྐུ་ངོ་ལ་འདི་ཐོག་མར་གསུང་རོགས་བྱེད་དང་། རེད། ད་ཉི་ཧོང་ཐོག་ནས་ད་གཞུང་མང་གཉིས་བྱས་མི་མང་ཐོག་ནས་བོད་དོན་ལ་ལྟ་ཕྱོགས་འདི་ཡག་པོ་ཞེ་དྲག་ཡོད་རེད། ད་འདི་ག་རེ་རེད་ཟེར་ན་གནས་སྟངས་གཙོ་བོ་འདི་ང་ཚོ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཅིག་རེད། ད་འདི་གང་ཡིན་ཟེར་ན་བོད་པའི་གི་གནས་སྟངས་འདི་ཅིག་གི་བོད་པའི་གི་ཆོས་ཕྱོགས་ཀྱི་ཐོག་ནས་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ཞི་བདེ་བསྐྲུན་ཐུབ་པའི་གི་ནུས་པ་ཤུགས་ཆེན་པོ་ཅིག་གི་ད་སྐྱབས་མགོན་རིན་པོ་ཆེ་གསུངས་བསྡད་པའི་དེའི་ཐོག་ནས་ཨ་ནི་བོད་པའི་གནད་དོན་འདི་མང་པོ་ཅིག་ཚང་མས་དོ་སྣང་ཞིག་བྱས་བསྡད་ཡོད་རེད། དེ་ཙང་ཉི་ཧོང་གི་གཞུང་རེད། ལྷག་པར་དུ་གྲོས་ཚོགས་འཐུས་མི་ཡིན་པ་རེད་ན། སྔ་མོ་ཡིན་པ་རེད་ན་གྲོས་ཚོགས་འཐུས་མི་རྒྱབ་སྐྱོར་ཚོགས་པ་དེ་མི་འབོར་གྱི་གྲངས་ཀ་དེ་ཉུང་ཉུང་ཞེ་དྲག་ཆགས་བསྡད་ཡོད་རེད། དེ་ནས་བོད་དོན་ཨ་བེ་ལགས་དང་ཁོ་རང་ཚོས་ཐུགས་ཁུར་ཆེན་པོ་བཞེས་བྱས་བོད་དོན་རྒྱབ་སྐོར་ལ་གནས་ཚུལ་དེ་གྲོས་ཚོགས་ནང་མང་པོ་གླེང་བ་དང་སྤྱི་ཚོགས་ནང་མང་པོ་གླེང་བའི་ཐོག་ནས་ཨ་ནི་རྒྱབ་སྐྱོར་ཚོགས་པ་དེ་ཤུགས་ཆེན་པོ་ཆགས་ཏེ་ད་ལྟའི་ཚོད་དུ་ཡིན་པ་རེད་ན་མི་སྣ་100་ལྷག་ཙམ་ཞིག་ཏུ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་ཡིན་པ་རེད་ན་བོད་དོན་སྐོར་ལ་ཅིག་ཞུ་ཡས་ཅིག་ཡིན་པ་རེད་ན་གྲོས་ཚོགས་ལ་ཞུ་བདེ་པོ་ཞིག་དང་། དེ་མི་མང་ཐོག་ནས་ཡིན་པ་རེད་ན་བོད་པ་ལ་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་ཨ་ནི་ཅིག་ཤུགས་ཆེན་པོ་ཞེ་དྲག་ཡོད་རེད། བོད་པ་ལ་ཅིག་གང་ཐུབ་ཐུབ་ཅིག་ཁོ་རང་ཚོ་རོགས་པ་བྱེད་དགོས་ཡས་ཀྱི་བསམ་བློ་འདྲ་བོ་དེ་མི་མང་ཚང་མར་ཤུགས་ཆེན་པོ་ཡོད། ལགས། ད་ལྟ་གོང་ལ་སྐུ་ངོ་ལགས་ཀྱིས་གསུངས་སོང་། ད་ལྟ་ཉི་ཧོང་གི་སྲིད་བློན་ཟུར་པ་ཨ་ནི་ཤིན་ཛོ་ཨ་བེ་ལགས་ཀྱིས་ད་ཐུགས་ཁུར་བཞེས་པའི་ཐོག་ནས་ད་ཉི་ཧོང་ནང་བོད་དོན་ཅིག་གྲོས་ཚོགས་འཐུས་མི་རྒྱབ་སྐྱོར་ཚོགས་པ་འདི་ད་དེ་སྔ་དང་བསྡུར་བ་ཡིན་ན་ད་ལྟའི་ཆར་ད་ཅིག་བོད་དོན་ཐོག་ལ་ད་གྲོས་ཚོགས་འཐུས་མི་རྒྱབ་སྐྱོར་ཚོགས་པ་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། དེའི་ཐོག་ལ་ང་ཚོ་རྗེས་ལ་མུ་མཐུད་ནས་ཨ་ནི་གླེང་མོལ་ཞུ་གི་ཡིན། དེ་ནས་ཡང་སྐུ་ངོ་ལགས་གལ་ཆེ་བ་གཅིག་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ཐུགས་བསྐྱེད་དམ་བཅའ་བཞི་དེ་ད་ལྟའི་ཆ་ལ་ད་ཧ་ཅང་གི་གལ་འགངས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འཛམ་བུ་གླིང་གང་ས་ལ་ད་ཅིག་ཡུལ་མི་ཚོའི་ངོས་ནས་དེའི་ཐོག་ལ་ད་ཅིག་ཐུགས་སྣང་ཤུགས་ཆེན་པོ་ཞེ་པོ་ཅིག་གནང་བསྡད་ཀྱི་ཡོད་རེད། ད་ཉི་ཧོང་ནང་ཆ་མཚོན་པ་ཡིན་ན་ཡང་ཉི་ཧོང་མི་མང་གི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བའི་ཐོག་ལ་གོ་རྟོགས་རེད། ད་ནང་བཞིན་གྱི་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཞུ་ཕྱོགས་དེ་ག་འདྲ་ཡོད་ན། རེད་རེད། ད་སྐྱབས་མགོན་རིན་པོ་ཆེ་ལ་དད་གུས་ཞུ་ཕྱོགས་ཐོག་ལ་ཉི་ཧོང་མི་ཚོ་ཧ་ལས་པ་རེད། ད་དེ་སྐྱབས་མགོན་རིན་པོ་ཆེ་ཉི་ཧོང་ལ་ཕེབས་པ་དེ་འགོ་དང་པོ་དེ་1967་ཆགས་བསྡད་ཀྱི་ཡོད་རེད། དེ་ནས་བས་དེ་ལོ་ག་རེ་ག་རེ་བྱས་བྱས་བས་ད་2004་2005་ནས་བྱས་བྱས་སྐྱབས་མགོན་རིན་པོ་ཆེ་ལོ་རྟག་པར་བསྟུད་བསྟུད་ཕེབས་བསྡད་རེད་བ། ཕེབས་དུས་ཙམ་པ་ཉི་ཧོང་མི་མང་པོ་ཅིག་གིས་དད་གུས་ཆེན་པོ་དང་ཨ་ནི་ཚོགས་ཁང་རེད་དེ་འདྲ་ལ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དང་གསུང་ཆོས་གནང་དུས་ཙམ་པ་ཡིན་པ་ནི་ཏག་ཏག་ཁེངས་འགྲོ་གི་རེད། ད་ཁོ་རང་ཚོ་ཉི་ཧོང་གི་སྐུ་ཞབས་རེད། ཉི་ཧོང་མི་མང་རེད། ཚང་མས་ཀྱིས་ག་རེ་ལབ་ཀྱི་ཡོད་ཟེར་ན། ད་ལྟ་བར་དུ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ང་ཚོའི་ནང་པའི་ཆོས་འདི་འདས་མཆོད་བཟོ་འདྲ་ཅིག་རང་ཡིན། མི་ཤི་དུས་ཙམ་པ་ནི་ཆོས་བྱས་ཅིག་ཅིག་མ་ཤི། མི་གསོན་པོ་ཡོད་དུས་ཙམ་པ་སྤྱི་ཚོགས་ལ་ཕན་ཐོགས་ཡ་མེད་སྐྱོ་བཟོ་འདྲ་ཅིག་བསམ་བསྡད་ཀྱི་ཡོད། ད་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ཕེབས་རྗེས་ནི་ནང་པའི་ཆོས་ལྷག་པར་དུ་ཤེས་རབ་སྙིང་པོ་དང་དེ་ཚོ་ཅིག་འགྲེལ་བཤད་ཤིག་སྐྱོན་ཡོང་དུས་ཙམ་པ་དེ་ནང་པའི་ཆོས་དེ་ཆོས་གཅིག་པོ་མ་ཡིན་པའི་གི་སེམས་ཁམས་རིག་པའི་ཐོག་ནས་མིའི་ནུས་པ་ལ་ཕན་ཐོགས་ཡ་དང་མིའི་བསམ་བློ་བཏང་ཡ་ལ་ཕན་ཐོགས་ཡ་དང་དེ་འདྲའི་གི་ལམ་ཁ་ཅིག་ཤུགས་ཆེན་པོ་ཞིག་བསྟན་སོང་། དེའི་སྒང་ལ་ཤེས་རབ་སྙིང་པོའི་གི་དོན་དག་དེ་ཚོ་ཚང་མ་སྟོང་ཉིད་དང་དེ་ཚོ་ཚང་མ་གོ་རྟོགས་འཕེལ་ཡ་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་རང་ཡིན་ཟེར་དེ་ཟེར་ཡོད་རེད། ད་ཉེ་བའི་ཆར་ལ་དཔེ་བཞག་བྱས་ན་ད་བི་ཌི་ཡོ་ཚ་ར་ཚ་ར་ཅིག་མང་པོ་ཞིག་ཐོན་ཡོད་རེད་དེ། རྒྱལ་སྤྱིའི་ནང་ལ་མང་པོ་ཞེ་པོ་ཅིག་གླེང་སློང་བྱས་བསྡད་ཡོད་རེད། འདི་ཚང་མ་འོ་ཙི་དཔེ་རེད་ཟེར་ཧ་ལས་ལས་བྱས་ཡོད་རེད་དེ། ཉི་ཧོང་ནང་ལ་འདི་འདྲ་ཤ་བྱས་ཡོད་མ་རེད། མང་ཆེ་གི་ད་ཁོ་རང་ཚོ་དངོས་རང་ནས་ཧ་གོ་བསྡད་དེ་འདི། རྒྱ་ནག་ཐོག་ནས་ཡིན་པ་རེད། སྐྱབས་མགོན་རིན་པོ་ཆེ་ལ་མ་དགའ་མཁན་དེ་ཚོ་གིས་བྱས་པ་ཞིག་གསལ་པོ་ཞིག་རེད། དེ་དེ་འདྲའི་འདི་སྒང་ལ་ང་ཚོས་གི་བི་དེ། ཕྱིས་སུ་གསལ་བཤད་ཅིག་མར་བཀྲམ་དུས་ཙམ་པ་གསལ་བཤད་དེ་ཁོ་རང་ཚོས་བཤད་བྱས་དང་མི་མང་ཚང་མ་འདི་དེ་འདྲས་རེད། བོད་པའི་རིག་གཞུང་ནང་དེ་འདྲས་ཡོད་རེད། སྐྱབས་མགོན་རིན་པོ་ཆེ་ལ་དེ་འདྲས་མཚན་སྨད་ཞུ་མཁན་དེ་ཚོ་བོད་པའི་ནང་པའི་ཆོས་དང་སྐྱབས་མགོན་རིན་པོ་ཆེའི་སྐོར་ལ་མཁྱེན་རྟོགས་རྒྱུན་ནས་མེད་སྐྱོ་དེ་ཚོ་གི་མིའི་གནས་སྟངས་རེད་ཟེར་བྱས། འོ་དེ་འདྲས་ཀྱི་ཐོག་ནས་ཡིན་ན་ཁོ་རང་ཚོ་ཡིན་པ་ལ་སྐྱབས་མགོན་རིན་པོ་ཆེ་ལ་དོགས་པ་དང་ཅིག་བྱས་འདི་བྱས་དེ་འདྲས་རྒྱུན་ནས་བྱས་ཡོད་མ་རེད། དེ་ཙམ་པ་སྐྱབས་མགོན་རིན་པོ་ཆེ་ལ་དད་པ་དེ་ཤུགས་ཆེན་པོ་ཞེ་དྲག་རེད་ལགས། ལགས་སོ་སྐུ་ངོ་ལགས། ད་དེ་རིང་གི་ད་གླེང་མོལ་གྱི་གནད་དོན་གཙོ་བོ་གཅིག་དེ་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ད་ཉི་ཧོང་ནང་བདུན་ཕྲག་གཅིག་ཙམ་གྱི་རིང་ད་གཞུང་འབྲེལ་ཕྱོགས་ཕེབས་ཐོག་མ་དེ་ གནང་ཡོད་རེད། ད་དུས་ཡུན་དེའི་རིང་གི་ད་ཅིག་མཛད་འཆར་གལ་ཆེ་བ་གཅིག་དེ་ད་ཉི་ཧོང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་གྲོས་ཚོགས་འཐུས་མི་ཁག་ཅིག་དང་དུ་མཇལ་འཕྲད་གནང་ཡོད་རེད། ད་ཉི་ཧོང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཤི་མོ་མུ་ར་ཧ་ཀུ་བུན་ལ་མཇལ་བའི་སྐབས་སུ་ཨ་ནི་ཁོ་རང་ཚོའི་ངོས་ནས་ཡང་བོད་དོན་ཐོག་ལ་ཐུགས་ཁུར་བཞེས་ཕྱོགས་རེད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བའི་ཐོག་བཀའ་མོལ་གཙོ་བོ་ག་རེ་གནང་ཡོད་ན། རེད། ད་དེ་ད་ལྟའི་དེ་གལ་ཆེ་ཤོས་གཅིག་གང་ལྟར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གང་ལྟར་ཚོགས་གཙོ་ཤི་མོ་མུ་ར་ཧ་ཀུ་བུན་རེད། དེ་ནས་དྲུང་ཆེ་ཨི་ཤི་ཀ་ཝ་དང་ང་ཚོའི་གི་ནི་རྒྱུན་ལས་མི་ཁ་ཤས་ཀྱིས་ཐུག་ཡོད་རེད། ད་དེའི་སྐབས་ལ་གལ་ཆེ་ཞིག་ག་རེ་བྱུང་ཡོད་ཟེར་ན་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཐོག་ནས་ཡིན་པ་རེད་ན། བོད་པའི་གི་སྐུ་ཚབ་ཞུས་བྱས་ཅིག་གྲོས་ཚོགས་འཐུས་མི་ཚང་མས་ཀྱི་ད་བར་བར་དུ་ཧུར་ཐག་འབད་ཐག་བོད་དོན་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་ཆེ། ཆབ་སྲིད་ཐོག་ནས་རྒྱབ་སྐྱོར་གཅིག་པོ་མ་ཡིན་པའི་ཐོག་ནས་ང་ཚོའི་གི་གཞིས་ཆགས་ཁག་རེད། དེ་འདྲའི་ནང་ལོགས་ལ་ནུས་པ་ཡར་རྒྱས་བཏང་ཡ་ཆེད་དུ་ལ་གནང་ཡོད་རེད་ཟེར་ཅིག་ཐུགས་རྗེ་ཆེ་དང་ཅིག་དེ་འདྲའི་འཚམས་འདྲི་ཞུ་བའི་གོ་སྐབས་ཡག་པོ་ཞིག་བྱུང་ཡོད་རེད། ད་ཤི་མོ་མུ་ར་ཧ་ཀུ་བུན་རེད། གྲོས་ཚོགས་གང་ལྟར་ང་ཚོའི་གི་དེ་རྒྱུན་ལས་ཁག་ཁོ་རང་ཚོས་གསུང་ཡས་དེ་བོད་པའི་གནད་དོན་འདི་ཞི་བའི་འཐབ་རྩོད་ཅིག་དང་གལ་ཆེན་པོ་ཆགས་བསྡད་ཀྱི་ཡོད། སྐྱབས་མགོན་རིན་པོ་ཆེ་ལ་ང་ཚོས་རྦད་དེ་མཐའ་གཅིག་ཏུ་རྦད་དེ་གུས་བརྩི་ཆེན་པོ་ཞུ་བསྡད་ཡོད། དེ་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་འཚེ་མེད་ཞི་བའི་ལམ་དང་ཨ་ནི་འཛམ་བུ་གླིང་ཞི་བདེ་དང་ཨ་ནི་བོད་སྐྱོད་ཀྱི་དཀའ་ངལ་འདི་ཨ་ནི་དབུ་མའི་ལམ་དུ་སེལ་ཐུབ་ཀྱི་རེད་ཟེར་བའི་འདི་དཔེ་ཡང་དག་པའི་གི་ལྟ་བ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་བར་དུ་ཡང་ང་ཚོའི་གི་དཔེ་ཅིག་བོད་དོན་ཐོག་ལ་དཔེ་སྐྱབས་མགོན་རིན་པོ་ཆེ་ལ་ཅིག་གི་རྒྱབ་སྐྱོར་འདི་གནང་བྱས་བསྡད་ཀྱི་ཡོད། མུ་མཐུད་ནས་དེ་བྱེད་ཀྱི་ཡིན་ཟེར་བྱས་འོ་འདི་འདྲ་ཞིག་ཁོ་རང་ཚོ་གསལ་བཤད་དཔེ་གསལ་པོ་ཞེ་དྲག་གསུངས་གནང་སོང་། ལགས། སྐུ་ངོ་ལགས། གཅིག་དེ་ད་དེ་སྔོན་སྐུ་ངོ་སྲིད་སྐྱོང་མཆོག་གི་ཡང་ཐུགས་རེ་གཙོ་བོ་གཅིག་དེ་ཡུ་རོབ་རེད། ད་ནང་བཞིན་གྱི་ད་ཉི་ཧོང་དང་དེའི་ཁུལ་ལ་ད་ཨ་རི་གཞུང་གིས་ཡང་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་བཞག་གནང་བ་ནང་བཞིན་གྱི་ཡང་རྒྱལ་ཁབ་དེ་ཚོའི་ནང་ཅིག་བསྐོ་བཞག་གནང་ཐུབ་པ་ཡིན་ན་ཐུགས་ཕན་གསོས་ས་རེད། སྐུ་ངོ་དེ་སྔ་དེ་འདྲ་ཅིག་གསུངས་མྱོང་། ཉི་ཧོང་གཞུང་གི་ངོས་ནས་དེ་ལྟ་བུའི་གི་ལས་དོན་གནང་ཕྱོགས་ལ་ཡང་དམིགས་བསལ་ཅིག་བཀའ་མོལ་བྱུང་ཡོད་ན། ཡང་ཁོ་རང་ཚོའི་ངོས་ནས་མ་འོངས་པ་ཡང་དེའི་ཐོག་ལ་ཤུགས་སྣོན་ཅིག་རྒྱག་ཡ་ལ་ཅིག་ཁོ་རང་ཚོའི་ངོས་ནས་ཅིག་འདི་དང་འབྲེལ་བའི་ཐོག་ལ་བཀའ་མོལ་བྱུང་ཡོད་ན། རེད། ད་འདི་སྐོར་ལ་འདི་ལ་ད་ལག་ལེན་སུ་ཁ་སང་ཉི་མ་སྐུ་ངོ་སྲིད་སྐྱོང་མཉམ་པོ་འདུག་ཟེར་བཀའ་མོལ་བྱུང་། དེ་རྗེས་ལ་ང་ཚོ་མཇུག་སྐྱོང་བྱས་བྱས་པས་འདི་འབྲས་བུ་འདྲ་པོ་ཅིག་ག་རེ་རེད་ཟེར་ན། འདི་དངོས་རང་ནས་ཁོ་རང་ཚོ་གི་གྲོས་ཚོགས་ཀྱི་ག་རེ་ཉི་ཧོང་གཞུང་གིས་ག་རེ་གསུངས་ཡོད་ཞུས་པ་རེད་ཟེར་ན། རྒྱ་མི་གི་ཨ་ནི་རྒྱ་ནག་ཐོག་ནས་ཡིན་པ་རེད་ཟེར་ན་ཨ་ནི་བོད་རེད། ཡུ་གུར་རེད། ཧོང་ཀོང་རེད། ཨ་ནི་ལྷོ་སོག་པོ་རེད། འདི་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བྱས་པ་དེ་གང་མི་ཚད་རེད། དེ་ལ་ང་ཚོས་ཅིག་ནན་པོ་བྱེད་བྱས་པས་དེ་སྟངས་འཛིན་བྱེད་དགོས་ཀྱི་འདུག་ལབ་བྱས། ཁོང་ཚོས་ཀྱི་འགྲོ་བ་མིའི་ཐོབ་ཐང་ད་ལྟ་ཀི་ཤི་ད་གི་གཞུང་འཛིན་ནང་ལོགས་ཡིན་པ་རེད་ན། ད་ནཱ་ཀ་ཏ་ནི་ལ་ཆེད་དུ་བསྐོ་བཞག་གནང་རོགས། དེ་སྟངས་འཛིན་བྱས། འདི་བོད་པ་གཅིག་པོ་ཞིག་མ་རེད། བོད་པ་དང་ཡུ་གུར་དང་ཧོང་ཀོང་དང་དེ་ཚོ་གི་དཀའ་རྙོག་ཚང་མ་མང་པོ་སེལ་ཅིག་ལྟ་རྟོག་བྱས་དེ་འདྲ་ཅིག་ཁོ་རང་ཚོས་འདི་བྱས་ཡོད་རེད། དེ་རྗེས་ལ་ཡིན་པ་རེད་ན་ད་ག་རེ་བྱས་པ་རེད་ཟེར་ན། གྲོས་ཚོགས་རང་གི་ཐོག་ནས་བྱས་ད་ལྟ་ང་ཚོའི་ནང་ལོགས་བོད་དོན་གྲོས་ཚོགས་རྒྱབ་སྐྱོར་ཚོགས་པ་དང་ཡུ་གུར་ལ་རྒྱབ་སྐྱོར་ཚོགས་པ་དང་ཧོང་ཀོང་ལ་རྒྱབ་སྐྱོར་ཚོགས་པ་དེ་མང་པོ་ཡོད་རེད་དེ། ད་ཕྱིས་སུ་འདི་རྒྱབ་སྐྱོར་ཚོགས་པ་ཚང་མ་མཉམ་པོ་གྲོས་ཚོགས་དེ་ཚོ་མཉམ་རུབ་བྱས་རྗེས་རྒྱ་ནག་གིས་ཨ་ནི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་གི་ཡོད་པ་དེ་དེ་ལ་རྦད་དེ་ང་ཚོས་སྟངས་འཛིན་བྱེད་དགོས་བསམ་སྟེ་དེ་འདྲས་ཀྱི་གྲོས་ཚོགས་ཀྱི་རྒྱབ་སྐྱོར་ཚོགས་པ་བྱས་དེ་འདྲས་སུ་བྱས་ཁོ་རང་ཚོ་དེ་གསར་འཛུགས་བྱས་བསྡད་ཡོད་རེད། འོ་དེ་ཚོའི་ལས་རིམ་དུ་བལྟས་པ་རེད་བྱས་ན་ཨ་ནི་ང་ཚོའི་ཐོག་ནས་ཡ་ཅིག་ཞུ་སྐྱོར་དང་ཨ་ནི་ཅིག་གི་ཉི་ཧོང་གི་གཞུང་རེད། གྲོས་ཚོགས་རང་ཐོག་ནས་ཡིན་པ་རེད་ན་དེ་རྒྱ་ནག་ལ་རྦད་དེ་སྟངས་ཅིག་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་གི་ཡོད་པ་དེ་ལ་སྟངས་འཛིན་བྱས་ཏེ་གལ་ཆེན་པོ་ཡིན་པ་ཅིག་ཁོ་རང་ཚོ་གི་ཚོར་བསྡད་པ་ཅིག་གསལ་པོ་ཞེ་དྲག་རེད་ཤག་ལགས། ལགས། སྐུ་ངོ་ལགས། ད་ཡང་གལ་ཆེ་བ་གཅིག་དེ་དེ་སྔོན་སྐུ་ངོ་སྲིད་སྐྱོང་མཆོག་ཨོ་སི་ཀྲི་ལི་ཡ་ལ་ཕེབས་པའི་སྐབས་སུ་ཨ་ནི་ཨོ་སི་ཀྲི་ལི་ཡའི་ནང་ད་ཅིག་བཅའ་སྡོད་རྒྱ་ནག་གཞུང་ཚབ་ཁང་གི་ངོས་ནས་ད་ཅིག་རྣམ་འགྱུར་བཏོན་ཡོད་རེད། ད་ལྟའི་ཆ་ལ་སྐུ་ངོ་བཀའ་བློན་ཨ་ནི་ཉི་ཧོང་ནང་ཕེབས་པ་དེའི་ཐོག་ལ་ཡང་ཅིག་ཉི་ཧོང་ནང་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གི་ངོས་ནས་རྣམ་འགྱུར་དེ་འདྲ་བཏོན་ཡོད་ན། དེ་འདྲ་བྱུང་ཡོད་ན་གནས་ཚུལ། དེ་འདྲ་ཡང་ད་ང་ཚོའི་གོ་ཐོས་ལ་དེ་འདྲ་གས་བྱུང་མ་སོང་། ད་ཅིག་བྱེད་ཀྱི་རེད་བསམ་བསམ་འདྲ་བོ་ཅིག་དེ་དྲན་རེད་དེ། ཡིན་ན་ཡང་ད་ལྟ་དེ་ང་ཚོ་ལ་ཐད་ཀར་བྱུང་བ་དང་ཉི་ཧོང་ཕྱི་སྲིད་ལ་བྱུང་ཡོད་མེད་དང་དེ་འདྲའི་གི་གནས་ཚུལ་སྐོར་ལ་གསལ་པོ་ཅིག་ཧ་གོ་མ་སོང་། ལགས། སྐུ་ངོ་ལགས། ཡང་གཞན་པ་གཅིག་དེ་འདི་རེད་ཤག་ད་ཉི་ཧོང་ནང་རྒྱ་ནག་གཞུང་གི་གནོན་ཤུགས་ཡོད་པ་འདི་གཅིག་ང་ཚོའི་ངོས་ནས་བལྟས་པ་ཡིན་ན། ད་ཉི་ཧོང་ནང་གནས་སྡོད་བོད་མི་ཚོ་ལ་མཚམས་མཚམས་ང་ཚོས་བཅར་འདྲི་ཞུས་པའི་སྐབས་སུ་ཡང་ཁོ་རང་ཚོས་ཡང་ཅིག་བརྙན་འཕྲིན་ནང་ཐོན་པ་ཡིན་ན་སྟབས་བདེ་བོ་མི་འདུག་གང་ཡིན་ཟེར་ན་ཁོ་རང་ཚོ་ཕྱག་ལས་གནང་ས་འདི་ཡང་ཅིག་རྒྱ་ནག་དང་ཐད་ཀར་ཚོང་འབྲེལ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་ཁག་པོ་ཆགས་ཀྱི་འདུག་གསུང་གི་འདུག་ད་ཅིག་ཚོང་འབྲེལ་གྱི་ཐོག་ནས་ཡང་ཉི་ཧོང་གཞུང་ལ་རྒྱ་ནག་གིས་ག་ཚོད་གནོན་ཤུགས་སླེབས་ཀྱི་ཡོད་ན་ཡང་ཅིག་གཅིག་ལ་བསྟུན་དགོས་ཀྱི་ཡོད་རེད་བ། ད་ཚོང་འབྲེལ་གྱི་ཐོག་ནས་དེ་གི་ཐོག་ནས་ཡང་ང་ཚོ་ཅིག་ག་ལབ་རེད། ཉི་ཧོང་གི་གཟིགས་ཕྱོགས་དེ་ལིས་ཅིག་མ་བདེ་བ་ཆགས་ཀྱི་ཡོད་ན་ག་འདྲ་ཡིན་ན། རེད་རེད། ད་ཉི་ཧོང་ནང་ལོགས་ལ་ཅིག་གི་འཛམ་བུ་གླིང་སྤྱིའི་ནང་ལོགས་ལ་རྒྱ་ནག་གིས་ཐེ་ཇུས་བྱས་ཤུགས་ཆེན་པོ་དང་སོ་པ་བཏང་ཡ་དང་དེ་ཚོ་རིགས་དེ་ཤུགས་ཆེན་པོ་བྱས་ཡོད་རེད། ད་དེ་ཉི་ཧོང་ནང་ལོགས་ལ་དཔེ་ཤུགས་ཆེན་པོ་བྱས་ཡོད་རེད། ད་དཔེ་ཆ་བཞག་ན་ང་ཚོ་ཚོགས་གཙོ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་གྲོས་ཚོགས་བོད་མིའི་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ དེ་དྲུང་ཆེ་ཟུར་པ་ནཱ་ག་ཨོ་ཏ་ཀ་ཤི་ཁོ་རང་གིས་དེབ་ཅིག་བྲིས་ཡོད་རེད། ན་ག་ཏ་ཅོ་ཆུ་གོ་ཀུ་དའི་རིས། གལ་སྲིད་ཁོ་རང་འདི་བུ་ལ་དེབ་འདི་བུ་ལ་ག་རེ་བྲིས་ཡོད་ཟེར་ན། ང་ཚོའི་གྲོས་ཚོགས་འཐུས་མི་ནང་ལོགས་ལ་ཡིན་པ་རེད་ན་ཨ་ནི་རྒྱ་མི་གི་སོ་པ་སོ་ལ་ད་དེ་འདྲ་མང་པོ་འདུག་ཟེར་བའི་ཅིག་དེ་གིས་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཨ་ནི་ད་ཅིག་ཉི་ཧོང་སྤྱི་ཚོགས་ནང་ལོགས་ལ་ལྷག་པར་དུ་བོད་དེ་ཆབ་སྲིད་ཀྱི་ལས་འགུལ་ནང་ལོགས་ལ་རྒྱ་ནག་གི་ལག་པ་བརྐྱངས་བསྡད་པ་ཞིག་དེ་འདྲའི་ནང་ཐེ་བྱུས་བྱས་ཏེ་ཤུགས་ཆེན་པོ་ཞིག་ཡོད་པ་ཞིག་གསལ་པོ་ཞིག་རེད། ད་དེའི་ནང་ལོགས་བོད་པའི་གི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ཡིན་པ་རེད་ནས། བོད་ནས་ཡོང་རྒྱུ་བོད་པ་མང་པོ་ཡོད་རེད། ཡིན་ན་ང་ཚོ་དོན་གཅོད་ལས་ཁུངས་ལ་ཡོང་ཡའི་འཛེམ་ཟོན་ཞེ་དྲག་བྱས་བསྡད་ཡོད་རེད། ང་ཚོའི་ཐོག་ནས་ཁོ་རང་ཚོར་ལབ་ཀྱི་ཡོད། ཅིག་ཁྱེད་རང་ཚོ་ལ་སོ་སོ་སོ་གི་བོད་དེ་ནང་མི་ལ་དཀའ་ངལ་མ་འཕྲད་པ་ཅིག་དང་སོ་སོ་ལ་དཀའ་ངལ་མ་འཕྲད་པ་ཅིག་དགོས་རེད། དེ་འདྲ་ཡིན་ན་ནི་ང་རང་ཚོ་དེ་ཡོང་ན་འགྲིག་གི་རེད། དེ་མིན་པ་རེད་ན་ཁྱེད་རང་ཚོ་ཡང་ཅིག་སྐྱབས་མགོན་རིན་པོ་ཆེར་དད་པ་དང་བོད་གཞུང་ལ་བརྩི་བཀུར་ཞུ་གི་ཡོད་ཟེར་ལབ་བྱས་ཁྱེད་རང་ཚོ་དཀའ་ངལ་བླུགས་བྱས་དེ་ཡོང་ན་འགྲིག་མ་ཡོང་ན་ཡག་པོ་ཡོད་རེད་ཟེར་ལབ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་བོད་པ་ཚོ་ལ་དཀའ་ངལ་ཅིག་མུ་མཐུད་ནས་འཕྲད་བསྡད་ཀྱི་ཡོད་རེད། ད་ཡིན་ན་ཉི་ཧོང་གཞུང་འདི་དང་ཉི་ཧོང་གི་དཔལ་འབྱོར་འདི་གི་ཁ་གཏད་ཤུགས་ཆེན་པོ་ཅིག་རྒྱ་ནག་ཆགས་བསྡད་ཡོད་རེད། རྒྱ་ནག་ཆགས་དུས་ཙང་རྒྱ་ནག་གཉིས་པོ་ཚོང་འབྲེལ་གྱི་ཐོག་ནས་ཉི་ཧོང་གི་དཔལ་འབྱོར་དེ་འགྲོ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ཁོ་ཚོ་གི་ཆབ་སྲིད་དང་དཔལ་འབྱོར། ཆབ་སྲིད་འདི་ཕ་གི་ཨ་རི་ལ་དེ་བྱེད་ཀྱི་ཡོད་རེད། དཔལ་འབྱོར་འདི་དེ་རྒྱ་ནག་ལ་བྱེད་ཀྱི་ཡོད་རེད། ད་དེ་གི་ད་གཞུང་འདི་དེ་བེ་ལེན་སི་དེ་ཡོད་རེད་བ། ཅིག་རྒྱ་མ་འདི་ཏག་ཏག་ཅིག་བསྡད་ཀྱི་ཆེད་དུ་ལ་ཁོ་ཚོ་གི་ད་སྲིད་ཇུས་འདི་ཤུགས་ཆེན་པོ་ཞིག་བྱས་བསྡད་ཀྱི་ཡོད་རེད། ད་ཉེ་བའི་ཆར་ལ་ཡིན་པ་རེད་ན་རྒྱ་ནག་གི་ད་ཀོ་བིད་ཀྱི་གནས་སྟངས་ནས་བྱས་རྗེས་རྒྱ་ནག་གི་སྤྱོད་པ་འདི་ཡག་པོ་བཞག་མེད། འདི་གང་ལྷག་པར་དུ་ཞི་ཅིན་ཕིང་གི་ལྟ་གྲུབ་དེ་དང་དེ་ཁོ་རང་གི་དམག་ཤུགས་ཐོག་ནས་བོད་དེ་ཞུ་ཞིག་དོན་གནད་ཚང་མ་དམག་ཤུགས་ཐོག་ནས་སེལ་ཐབས་ཤེས་བྱས་འདི་ལ་མང་པོ་ཞིག་གིས་མ་དགའ་བའི་རྣམ་འགྱུར་ཤུགས་ཆེན་པོ་བྱས་བྱས་ཞེས་རྒྱ་ནག་ལ་བོད་དེ་ཁ་གཏད་བཅག་དགོས་རེད་ཟེར་ཏེ་དེང་སང་ཤུགས་ཆེ་ཆགས་བསྡད་ཡོད་ནོ། ལགས། ཨ་ནི་སྐུ་ངོ་ལགས། ད་ཅིག་ཕྱི་དྲིལ་བཀའ་བློན་མཆོག་གིས་ད་ཡང་མཛད་འཆར་གལ་ཆེ་བ་གཅིག་འདི་ད་ལྟ་ད་གསར་འགོད་པ་ཚོ་དང་བཀའ་མོལ་གནང་སྟེ་ཆགས་བསྡད་ཀྱི་འདུག་ཨ་ནི་སྐུ་ངོ་བཀའ་བློན་མཆོག་གིས་གསར་འགོད་པ་ཚོ་བཀའ་མོལ་གནང་པ་འདི་ད་ཉི་ཧོང་ནང་ཨ་ནི་ཅིག་ཁྱབ་ཚད་ཀྱི་ཆ་ནས་ཡིན་པས་ནས་ཤུགས་ཆེ་ལོས་ཤིག་ཁྱབ་ཡོད་ན། རེད། དེ་ཡག་པོ་ཞེ་དྲག་ཁྱབ་ཡོད་རེད། ད་འགོ་སྟོད་ལ་ང་ཚོའི་གི་སྤྱི་བཏང་ང་ཚོའི་ད་ལྟའི་ཉི་མ་གཅིག་གསར་འགོད་གསལ་བསྒྲགས་རང་ལ་བཞག་ཡོད་རེད། གཅིག་ཀྱོ་ཏོ་ཙུའུ་ཤིན་གྱི་ཨ་ནི་ཁོང་ཚོའི་གི་ཚགས་པར་རེད། ཨ་ནི་མེ་ག་ཛིན་རེད། དེ་ནས་རླུང་འཕྲིན་ཁོ་རང་ཚོ་རང་ལ་ཆེད་དུ་ང་ཚོའི་གི་ཨིན་ཊར་བིའུ་གི་གོ་སྐབས་ཅིག་ཕུལ་ཡོད་རེད། དེ་རྗེས་དེ་ལ་ཨ་ནི་གསར་འགོད་གསལ་བསྒྲགས་དེ་ཤིན་ཇུ་ཀུ་བུན་ཀ་སེན་ཊར་བྱེད་དུས་ཙམ་པ་ད་ཉི་ཧོང་གི་གསར་འགོད་ཀྱི་ལས་ཁུངས་ཆེ་ཁག་རེད། ཆུང་ཁག་རེད། བསྡོམས་རྒྱག་པར་བྱས་ན་11་ལྷག་ཙམ་ཅིག་གི་བྱས་བྱས་མི་དཔེ་ད་15་16་ཙམ་འདུག་སླེབས་བསྡད་ཡོད་རེད། དེ་བྱས་བྱས་དེ་རྗེས་ལ་ཉིན་མོ་དེ་ལ་ང་ཚོས་ཚགས་པར་བལྟས་ཡོང་དུས་ཙམ་པ་ཚགས་པར་ནང་ལ་མང་པོ་ཞིག་འཕྲོས་བསྡད་ཤག་བོད་པའི་གི་སྐུ་ངོ་བཀའ་བློན་འདུག་ཕེབས་བསྡད་ཡོད་པ་དང་། ཡང་སྐུ་ངོ་བཀའ་བློན་གྱི་མཛད་འཆར་དེ་དང་ལྷག་པར་གྲོས་ཚོགས་འཐུས་མི་ཐུག་པ་དང་། དེ་གང་ཤུགས་ཆེ་ཅིག་ཡང་ད་ཁོ་རང་གསར་འགོད་པ་གི་དོ་སྣང་བྱས་ཏེ་རྒྱ་ནག་གིས་བོད་པའི་གི་སྐད་ཡིག་དང་རིག་གཞུང་རྩ་མེད་བཏང་ཡ་ཆེད་དུ་ལ་བོད་པའི་ཕྲུ་གུ་མང་པོ་ཅིག་ད་ལྟ་ཆེད་དུ་བཙན་བཟུང་བྱས་བྱས་ཨ་ནི་གཏན་འཇགས་སློབ་གྲྭར་བཏང་གི་འདུག་ཟེར་བ་དེ་ཁོང་ཚོས་ཀྱི་དེ་དཔེ་གལ་ཆེན་པོ་ཞིག་བརྩིས་བསྡད་འདུག་དེའི་རིགས་དེ་དཔེ་ཚབས་ཆེན་པོ་ཞིག་རེད་ཟེར་གྱི་ཚགས་པར་ནང་ལོགས་ལ་དེ་འདྲ་འཁོད་བསྡད་ཤག་དེ་ཡིན་ཙང་ཚགས་པར་གྱི་ཀ་བ་རེཇ་དེ་ག་ལ་གང་འཚམ་ཡག་པོ་བྱུང་བསྡད་ཤག་ལགས། ལགས་སོ། སྐུ་ངོ་ལགས། ད་ཡང་སྐུ་ངོ་བཀའ་བློན་མཆོག་གི་ད་མཛད་འཆར་གལ་ཆེ་བ་གཅིག་དེ་ཚེས་15་ཉིན་དེ་ལ་ད་སོག་པོ་དང་བོད་བར་ལ་ཆིངས་བཞག་ནས་ལོ་110་འཁོར་བའི་གི་ད་ཅིག་ཚོགས་འདུའི་མཛད་སྒོ་ཅིག་ཚོགས་གནང་ཤག་དེའི་ཐོག་ལ་སྐུ་ངོ་བཀའ་བློན་མཆོག་མཉམ་ཞུགས་གནང་ཡོད་རེད། ད་ང་ཚོའི་རླུང་འཕྲིན་གཟིགས་མཁན་དང་གསན་མཁན་རྣམ་པ་ཚོ་ལ་བོད་དང་སོག་པོ་གཉིས་ཀྱི་ད་ཆིངས་ཡིག་དེ་1913་ལོར་བཞག་པ་ཆགས་བསྡད་ཀྱི་འདུག་དེའི་ད་ལྟའི་ཆ་ལ་དེའི་གནས་བབ་རེད། དེའི་ད་ལྟའི་ཆ་ལ་ཅིག་འབྲེལ་བ་ག་ཚོད་ཆགས་ཀྱི་ཡོད་ན། ཨ་ནི་ཡང་ཚོགས་འདུ་འདི་ཉི་ཧོང་ནང་བསྐོང་དགོས་ཡ་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ན་སྐུ་ངོ་ལགས། རེད། ད་དེ་སྤྱི་བཏང་བོད་དེ་བོད་དང་སོག་པོའི་གི་འབྲེལ་བ་དེ་དཔེ་གལ་ཆེན་པོ་ཞིག་རེད། དོན་གནད་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ད་ལྟ་རྒྱ་མི་གི་སྲིད་ཇུས་ཐོག་ནས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། བོད་དང་སོག་པོ་དེ་སྔ་མོ་ནས་ཨ་ནི་ཅིག་རྒྱ་ནག་གི་ཆ་ཤས་ཡིན་པ་ཞིག་གསལ་པོ་ཞིག་ལབ་བསྡད་ཡོད་རེད། ད་ད་ལྟའི་བོད་དང་སོག་པོའི་གི་གནས་སྟངས་དེ་སྐྱོ་པོ་ཞིག་དུས་ཙམ་པ་ང་ཚོའི་གི་ཐོག་ནས་གནས་ཚུལ་མང་པོ་ཞིག་སྤེལ་ཐུབ་ཀྱི་ཡོད་མ་རེད། རྒྱ་ནག་གི་བསྒྲགས་གཏམ་དེ་ཤུགས་ཆེན་པོ་ཞིག་པྲོ་པོ་གན་ཌ་ཤུགས་ཆེན་པོ་ཆགས་དུས་ཙམ་པ་མང་པོ་ཞིག་དེ་ད་རང་མེད་ན་བསམ་བསམ་རོ་རེ་དྲན་བསྡད་ཡོད་རེད། ཡིན་ནའི་དེ་ཆིངས་ཡིག་གི་དེའི་ཐོག་ནས་བོད་དེ་ག་རེ་གསལ་པོ་སྟོན་གྱི་ཡོད་རེད་ཟེར་ན། དེའི་སྐབས་ཀྱི་བོད་དང་སོག་པོའི་གནས་སྟངས་དེ་ཆིངས་ཡིག་བཞག་དགོས་རྒྱུ་མཚན་དེ་ག་རེ་རེད། བཞག་སྟངས་དེ་ག་འདྲ་ཞིག་བཞག་རེད། དེའི་སྐབས་ལ་གནས་ཚུལ་ག་རེ་ཆགས་རེད། དེ་ཚོའི་ལོ་རྒྱུས་ཚང་མ་དེ་ཆིངས་ཡིག་འདི་སྒོ་ནས་ཡར་བསྒྲགས་ཡོང་གི་རེད། དེ་ཆིངས་ཡིག་འདི་ནང་ལོགས་ལ་བོད་དང་སོག་པོ་དེ་རྒྱལ་ཁབ་ཕྱིའི་རྒྱལ་ཁབ་སུ་དང་མཉམ་པོ་གི་ཐོག་ནས་བོད་དེ་བཙན་དབང་ཐོག་ནས་མེད་པའི་ཐོག་ནས་ང་ཚོ་གཉིས་ཆ་བོད་དེ་ཕན་ཚུན་རང་བཙན་ཡིན་ད། རང་བཙན་གཙང་མ་ཡིན། དེའི་གི་དབུ་ཁྲིད་དེ་བོད་ཁ་ཆེ་དེ་ཡིན་པ་རེད་ན་ཏཱ་ལའི་བླ་མ། སོག་པོའི་ཁ་ཆེ་དེ་ཡིན་པ་རེད་ན་དེ་དུས་ཙམ་པ་ཧུ་ཀྲུག་ཀྲུག་ཡིན་ཟེར་བྱས་ཁོ་ཚོ་གསལ་པོ་ཞུ་བཞིན་ཡོད་རེད། ད་ད་ལྟ་དེ་ང་ཚོ་ཉི་ཧོང་ལ་ཚུགས་དགོས་རྒྱུ་མཚན་དེ་ག་རེ་ཟེར་ན། གཅིག་བོད་སོག་གཉིས་ཀྱི་ཨ་ནི་འདི་སིམ་པོ་ཟི་ཡམ་དེ་བགྲོ་གླེང་དེ་འགོ་དང་པོ་དེ་2018་རེད་19་རེད་ཅེས་ན་ང་ཚོ་དེ་བོད་པའི་གི་ང་རང་བཙན་བྱོལ་སྒྲིག་འཛུགས་ཀྱི་བོད་མི་སྲིད་བྱུས་ཉམས་ཞིབ་ཁང་གི་བེ་བཙུགས་རེད། གཉིས་པ་དེ་དེ་ཉི་ཧོང་ལ་སོག་པོ་ཁོ་རང་ཚོ་བཙུགས་དགོས་ཀྱི་འདུག་ཟེར་བྱས་འདི་ན་ཀོ་བིད་ཐོག་ནས་འགྲིག་ཡོད་མ་རེད། ད་ད་ལྟའི་དེ་ལ་ ང་ཡི་དེ་སླེབས་ཡོད་པ་བྱས། ཨ་ནི་ད་ལྟ་ལྷོ་སོག་པོ་ཁོང་ཚོ་མི་དང་འབྲེལ་བ་བྱས་བྱས། ད་ད་ལྟའི་ལོ་110་དང་དུས་སྟོན་འཁོར་བ་དང་མཉམ་པོ་ལ་ང་ཚོས་འདི་གོ་སྒྲིག་ཞུས་ན་ཟེར་བྱས། གོ་སྒྲིག་ཞུས་བྱས་འདི་ནང་ལོགས་ལ་ཡིན་པ་རེད་ན་བོད་པའི་གི་མཁས་དབང་དེ་འདྲས་ཡོད་རེད། ཐའེ་ཝན་གྱི་མཁས་དབང་ཡོད་རེད། ཉི་ཧོང་གི་མཁས་དབང་ཡོད་རེད། སོག་པོའི་མཁས་དབང་བྱས་བྱས་མཁས་དབང་ཁག་སྤྱིར་བཏང་བྱས་ཏེ་འདི་གང་གཏམ་བཤད་གནང་མཁན་དང་ཨ་ནི་རྩོམ་འབྲི་ཡ་ཕུལ་མཁན་དེ་ཚོ་15་ལྷག་ཙམ་བྱུང་ཡོད་རེད། ཡིན་ན་འདི་དང་མཉམ་ཞུགས་བྱེད་མཁན་དེ་ཡིན་པ་རེད་མི་100་ལྷག་ཙམ་འདུག་བྱས་ཕེབས་ཏེ་བྱས་ལོ། ལགས། སྐུ་ངོ་ལགས། ད་ད་ལྟའི་ཉི་ཧོང་གཞུང་གི་ངོས་ནས་ཟེར་ནའི་རེད། ད་ཕྱིན་གྱི་ད་ཉི་ཧོང་ད་མཐོ་སློབ་ཁག་དེ་ཚོའི་ངོས་ནས་ད་ཅིག་བོད་པ་ལ་ཅིག་ཡང་སློབ་ཡོན་དང་འབྲེལ་བའི་ཐོག་ལ་རོགས་རམ་དེ་གནང་དང་གནང་མུས་ཆགས་བསྡད་ཀྱི་ཡོད་རེད་བ། ད་ལྟའི་ཆ་ལ་ཉི་ཧོང་ནང་ཅིག་བོད་པའི་སློབ་ཕྲུག་རེ་ག་ཚོད་ཙམ་ཡོད་པ་ཡིན་ན། ཡང་ཁོ་རང་ཚོ་ལ་སློབ་ཡོན་དེ་ད་ཅིག་ད་ལྟ་གཅིག་དེ་ད་ལྟ་སྤྱི་པ་ད་ལྟ་ལྟེ་གནས་ཁང་ཆགས་ཀྱི་འདུག་བ། དེ་གི་དཔེར་ན་ད་འཕྲུལ་རིག་དང་འབྲེལ་བའི་ཐོག་ལ་སློབ་ཡོན་ཅིག་འདུག་ད་ལོ་ལྟར་ཕུལ་བསྡད་ཀྱི་འདུག་ཨ་ནི་སྐུ་ངོ་བཀའ་བློན་མཆོག་ཀྱང་ད་ཅིག་སྤྱི་པ་ལྟེ་གནས་ཁང་དང་ད་གཙུག་ལག་ཁང་གཞན་ཅིག་ལ་འདུག་སེ་ཕེབས་ཤག་འདིའི་སྐབས་སུ་ཡང་གཙུག་ལག་ཁང་དེ་ཚོའི་གི་ངོས་ནས་ཅིག་བོད་མི་བོད་དོན་ལ་ཅིག་རྒྱབ་སྐྱོར་གནང་ཕྱོགས་རེད། སྐུ་ངོ་བཀའ་བློན་མཆོག་གིས་འདིའི་སྐབས་སུ་ད་ཅིག་མཐོ་སློབ་ཀྱི་དགེ་སློབ་ཁག་ལ་བཀའ་སློབ་གཙོ་བོ་ག་རེ་གནང་ཡོད་ན་ལགས། རེད། ད་དེ་ང་ཚོའི་ད་ལྟའི་དེ་སྐུ་ངོ་བཀའ་བློན་དེ་ཚོ་ཕེབས་དུས་ཙམ་པ་སྤྱི་པ་གི་ཡང་ད་Institute of Technologies དེ་གི་མཐོ་སློབ་ཁག་དེ་གཅིག་དེ་ནས་Reitaku University དེ་གཉིས་བྱས་བྱས་འདུག་ཞུ་ཡོད་རེད། ད་སྤྱི་པ་མཐོ་སློབ་དེ་ལ་ཡིན་པ་རེད་ན་ཁོང་ཚོས་ད་ལྟ་བར་དུ་ང་ཚོའི་སྤུ་གུ་བོད་དེ་17་ལྷག་ཙམ་ཞིག་ལ་བོད་དེ་སློབ་ཡོན་ཅིག་བྱས་ཡོད་རེད། དེ་ཡས་བོད་དེ་སློབ་ཡོན་སློབ་སྦྱོང་དེ་བས་ཚད་མཐོ་པོ་རེད། ཚད་མཐོ་པོ་སློབ་སྦྱོང་བྱས་བྱས་ཉི་ཧོང་རང་ནང་ལོགས་ལས་ཀ་བྱས་གོ་སྐབས་བྱས་ཆགས་བསྡད་ཀྱི་ཡོད་རེད། དེའི་སྐབས་དེ་ལ་ཀྱང་ད་Reitaku དེ་ལ་ཡིན་པ་རེད་ན་ལོ་རྟག་པར་རེ་བཞིན་ང་ཚོའི་ལས་བྱེད་གཉིས་ལ་རྟག་པར་རེ་བཞིན་ཉི་ཧོང་སྐད་བསླབ་སྦྱང་ཡས་ཀྱི་གོ་སྐབས་འདུག་སྤྲད་ཀྱི་ཡོད་རེད། ད་དེ་གོ་གནས་གཙོ་བོ་དེ་ག་རེ་རེད་ཟེར་ན་བོད་པའི་ནང་ལོགས་ལ་ཨ་ནི་ཅིག་ཤེས་ཡོན་དང་དེ་འདྲ་ཡོད་རྒྱུ་དེ་ཚོ་ལ་ཉི་ཧོང་རིག་པའི་གི་ཐོག་ནས་ཨ་ནི་དེ་གི་ཅིག་མིའི་ནུས་པ་དེ་ཡར་སྤེལ་དེ་ང་ཚོ་གཙོ་བོ་ཅིག་གལ་ཆེན་པོ་འདི་བརྩིས་བསྡད་ཀྱི་ཡོད་རེད། དེ་ཡང་ད་ང་ཚོ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཀྱིས་ཁོ་རང་གིས་ཁོང་ཚོ་ལ་ཐུགས་རྗེ་ཆེ་དང་ཞུས་པ་ཆབས་ཅིག་ཏུ་བོད་པའི་སྤུ་གུ་ཚོ་ལ་ག་རེ་ལབ་ཡོད་ཟེར་ན། ཨ་ནི་དེ་མཐོ་རིམ་དགེ་རྒན་ཁོ་རང་ཚོ་ལ་ག་རེ་ལབ་ཡོད་ཟེར་ན། མ་འོངས་བོད་པའི་གི་ནང་ལོགས་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཉི་ཧོང་རིག་པའི་ཐོག་ནས་ཅིག་གི་ནུས་པ་བཏོན་རི་སོར་སི་དེ་ག་པར་ཆགས་ཀྱི་རེད་ཟེར་ན། རྣམ་པ་ཚོས་འདི་བྱེད་རྒྱུ་ཚོ་སྤུ་གུ་ཚོ་ཆགས་བསྡད་ཀྱི་ཡོད་རེད། མ་འོངས་པའི་དེ་དོན་གཅོད་ལས་ཁུངས་ཡིན་ན་རེད། དེ་ནང་ལོགས་ལ་དོན་གཅོད་དང་ལས་བྱེད་དང་ཚང་མ་བོད་དེ་ཉི་ཧོང་སྐད་ཤེས་མཁན་དང་ཉི་ཧོང་གི་བོད་དེ་འགྲོ་སྟངས་དང་ཚང་མ་ཤེས་ཐུབ་མཁན་ཅིག་ཆགས་ཐུབ་པའི་ལ་རྣམ་པ་ཚོའི་རོགས་རམ་དེ་དཔེ་གལ་ཆེ་པོ་འདུག་དེ་འདུག་སེ་མུ་མཐུད་གནང་རོགས་གནང་ཟེར་བྱས་དེ་ལབ་ཡོད་རེད། སྤུ་གུ་ཚོ་ལ་ཡིན་པ་ཅན་ད་ག་རང་འདུག་སེ་བསླབ་བྱ་བརྒྱབ་ཡོད་རེད་ལགས། ལགས། སྐུ་ངོ་ལགས། ད་ཉི་ཧོང་དང་བོད་འདི་ད་ཅིག་གཉིས་བར་ལ་ཅིག་ཡང་འདྲ་བའི་ཆ་དེ་ག་རེ་ཡོད་ན། ལོ་རྒྱུས་ཀྱི་ཐོག་ནས་ད་ཅིག་གསུང་སྟངས་དེ་མང་པོ་ཞེ་པོ་ཅིག་འདུག་དཔེར་ན་ཅིག་ཨང་གྲངས་ཡིན་པ་ཡིན་ནའི་རེད། ཅིག་དེ་ཚོ་རེད། ད་ཅིག་ཡང་སྐད་ཀྱི་གདངས་དེ་ཚོ་ཡིན་པ་ཡིན་ནའི་རེད། ཅིག་དེ་ལོ་རྒྱུས་ཐོག་ནས་ཅིག་འབྲེལ་བ་ཡོད་པའི་རྣམ་པ་རུ་ཅིག་གསུང་སྟངས་ཤིག་འདུག་དེ་ཅིག་འདི་སྐོར་གསུང་རོགས་བྱེད་ད་སྐུ་ངོ་ལགས། རེད། སྤྱིར་བཏང་ད་ཉི་ཧོང་མི་ཚོ་ཁོ་རང་ཚོ་གི་ཅིག་ལབ་དུས་ཙམ་པ་བོད་པ་དང་ཉི་ཧོང་གི་གཤིས་ཀ་དེ་ཡག་པོ་འདྲ་པོ་འདུག་ཟེར་ལབ་ཡས་ཅིག་ཡོད་རེད། གཉིས་ནས་བོད་དེ་གྲངས་ཀ་རྒྱབ་དུས་ཙམ་པ་གཅིག་གཉིས་གསུམ་བཞི་ལབ་དེ་ཁོ་ཚོས་ཨི་ཅི་ཉི་སང་བཞི་ལབ་དེ་གྲངས་ཀ་རྒྱབ་སྟངས་དེ་ཚོ་ཅིག་འདྲ་པོ་འདུག་སྐད་ཡིག་ཐོག་ནས་དེ་སྒང་ལ་བོད་དེ་སྐད་ཀྱི་འགྲོ་སྟངས་དེ་ཅིག་ཡ་འདྲ་པོ་འདུག་ང་བོད་ལ་འགྲོ་གི་ཡིན་ཟེར། 私はチベットへ行きます ལབ་དུས་ཙམ་པ་ཁོ་ང་ཚོས་ཀྱི་ཁོ་ཚོ་ལབ་དུས་ཙམ་པ་ཁོ་སྐད་དེ་ཧ་གོ་བ་རེད་ན། ཧྲུ་སྒྲིག་སྟངས་འདྲ་བོ་དེ་གཅིག་པ་རང་འདུག་ཆགས་བསྡད་ཡོད་རེད། འོ་འདི་འདྲའི་ཐོག་ནས་གཅིག་པ་ཅིག་ཆགས་བསྡད་རེད། གཉིས་ནས་བོད་ཅིག་གི་ཉི་ཧོང་ནང་ལོགས་ལ་ནང་ཆོས་མ་དར་སྔོན་ནས་ཤིན་ཏོ་ལ་ཆོས་བྱེད། ཤིན་ཏོ་ལ་ཆོས་དེ་རྒྱུ་དངོས་ལ་ཆོས་བྱེད་དང་ཨེམ་ཧ་དེ་འདྲ་མང་པོ་ཞིག་ཡོད་ཅེས་ཆགས་བསྡད་རེད། བོད་ནང་ལོགས་ལ་ཡིན་པ་རེད་ན་ཅིག་ནང་ཆོས་མ་བྱུང་སྔོན་ནས་བོན་གྱི་ཆོས་དེ་ཡོད་རེད། བོན་གྱི་ཆོས་དེ་ལ་དབྱེ་བ་མང་པོ་ཞིག་ཆགས་བསྡད་དུས་ཙམ་པ་དེ་ནང་ལྷ་དང་ཨ་ནི་རིགས་དང་སྲུང་མ་དང་དེ་འདྲའི་མང་པོ་ཆགས་བསྡད་ཡོད་རེད། དེ་འདྲའི་ཐོག་ནས་བོད་དེ་འདྲ་བོ་དེ་འདྲ་མང་པོ་ཡོད་རེད། ད་དེང་སང་མཁས་དབང་ཁག་ཐོག་ནས་ཡིན་པ་ན་བོན་གྱི་ཆོས་དེ་སློབ་སྦྱོང་ཞེ་དྲག་བྱས་བསྡད་ཡོད་རེད། ཁོ་ཚོས་ཀྱི་ཞིབ་འཇུག་མང་པོ་བྱས་བསྡད་ཡོད་རེད། དེ་མཐུན་པའི་ཆ་ག་རེ་འདུག་ད་ཟླ་ཉིན་ལོ་ལ་སྔོན་མ་ཚར་གཅིག་ལོ་གསར་སྐབས་ལ་ཡིན་པ་རེད་ན། ཅིག་གི་ཉི་ཧོང་རྒྱལ་པོའི་གི་མདུན་ལ་རང་ལ་བོད་དེ་ཨ་ནི་འཛམ་བུ་གླིང་ཁོ་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་དཔྱད་རྩོམ་གལ་ཆེན་པོ་སྟོན་དགོས་སྟོན་ཡའི་གོ་སྐབས་ཅིག་ཡོད་རེད་དེ། དེ་ག་གོ་སྐབས་ཆེན་པོ་འདི་འདྲའི་ནང་ལོགས་དཔྱད་རྩོམ་དེ་ག་མང་པོའི་ནང་ལོགས་ནས་བོན་གྱི་དཔྱད་རྩོམ་འདི་ཡག་འདུག་ཟེར་ཡག་སྟོན་རེད་བ། དེ་ག་གི་ཨ་ནི་ཅིག་གི་བོད་པའི་སྤྱི་ཚོགས་ལ་ཁོ་ཚོས་གི་གལ་ཆེན་པོ་ཞིག་བརྩི་ཡས་དང་འདི་ཡོད་རེད། ལྷག་པར་དུ་ད་གལ་ཆེ་ཤོས་འདི་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་བོད་པ་ཟེར་མཁན་འདི་མ་བིན་མ་ཤེས་མཁན། སེམས་པ་བཟང་པོ། ཆོས་སེམས་ཆེན་པོ། ཨ་ནི་སེམས་ཅན་སྲོག་མ་གཅོད་མཁན་དེ་འདྲ་རེད་ཤག་ཟེར་ལབ་རྗེས་དཔེ་དད་པ་བྱེད་མཁན་དེ་ཤུགས་ཆེན་པོ་ཡོད་རེད། དེ་ཡིན་ན་མཚམས་མཚམས་ངེད་ཀྱི་དེ་བོད་པའི་སྤྱི་ཚོགས་ལ་དར་ལ་ཡོད་འདི། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཐོག་ལ་ང་ཚོ་ལ་འོ་འདི་འདྲས་ཅིག་གི་ཡོན་ཏན་ཅིག་མེད་པ་རེད་ནས་ཁོ་ཚོ་ཡོད་པ་ཅིག་ངོས་འཛིན་བྱས་བྱས་དེ་བྱས་བསྡད་ཀྱི་ཡོད་རེད། འདི་ང་ཚོ་བདག་པོ་རྒྱག་དགོས་རེད་ད་ཞེས་ངས་གསར་པ་རེད་ཁོ་རང་ཚོ་ལ་འདི་ཞུས་བསྡད་ཀྱི་ཡོད་རེད། ལགས། ཨ་ནི་སྐུ་ངོ་ལགས། ཉི་ཧོང་ནང་ལོགས་ལ་ཅིག་ཡང་ཉི་ཧོང་ཡུལ་མི་ཚོ་ལ་ཡང་ཅིག་བོད་དོན་དང་འབྲེལ་བའི་ཐོག་ལ་རེད། ལྷག་པར་དུ་ཨ་ནི་ནང་ཆོས་ལ་ཅིག་གལ་སྲིད་ཐུགས་སྣང་ཡོད་པ་ཡིན་ན་ཡང་ཁོ་རང་ཚོའི་ངོས་ནས་ཅིག་སྦྱང་སའི་གི་བསྟི་གནས་དེ་འདྲ་ཡོད་པ་ཡིན་ན་ག་ཚོད་ཡོད་ན་སྐུ་ངོ་ལགས། རེད་རེད། ད་འདི་ཉི་ཧོང་ཁོ་རང་ནང་ནས་བོད་པའི་གི་ཅིག་སྐད་ཡིག་སྦྱང་གི་ཡིན། ནང་པའི་ཆོས་སྦྱང་གི་ཡིན་ཟེར་ན་ཡང་འདི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་འདི་འདྲ་སྦྱང་སའི་གི་ས་ཆ་འདི་འདྲ་ཞེ་པོ་འབེལ་པོ་ཡོད་རེད་ཟེར་ན་འདི་འདྲ་ཡོད་མ་རེད། ད་ཅིག་ང་ཚོ་དོན་གཅོད་ལས་ཁུངས་ནས་སྐད་ཡིག་དང་མཚམས་མཚམས་པ་དེ་བླ་མ་དང་འདི་འདྲའི་བླ་ཆེན་འདི་འདྲ་དེ་སྔོན་མ་ཡིན་པར་སྐྱབས་མགོན་རིན་པོ་ཆེ་རྟག་པར་ཕེབས་བསྡད་ཀྱི་ཙམ་པ་དེ་རང་གི་བོད་དེ་ཞེ་པོ་ཅིག་ཕན་ཐོགས་བསྡད་ཡོད་རེད། ད་དེ་སྐྱབས་མགོན་རིན་པོ་ཆེ་དེང་སང་ཕེབས་ཐུབ་ཀྱི་མེད་དུས་ཙམ་པ། ཨ་ནི་ཏོག་ཙམ་ཏོག་ཙམ་ཁག་པོ་འདྲ་ཅིག་ཡོད། ད་འདི་ཡོད་པ་དེ་ག་རེ་ཡོད་ཟེར་ན་ང་ཚོ་ཊོག་ཀྱོ་རང་ནང་ལོགས་ལ་འདི་པོ་ཏཱ་ལ་ཀོ་ལེཇ་ད་ཅེ་ད་མཚན་ཉིད་གྲྭ་ཚང་དགེ་བཤེས་རྙིང་པ་འདི་བསོད་ནམས་ལགས་དང་དཀོན་མཆོག་ལགས་ཁོ་རང་ཚོས་ཅིག་བསླབ་བསྡད་ཀྱི་ཡོད་རེད། ཨ་ནི་ཧི་རོ་ཤི་མ་ལ་ང་ཚོས་ཀྱི་འབྲས་སྤུངས་སྒོ་མང་དང་ཁོ་རང་ཚོ་འབྲེལ་བ་ཆགས་པའི་གི་ཅིག་ནོ་མུ་ར་ལབ་ཡ་ཅིག་ཡོད་རེད། དེ་ཁོ་རང་ད་ལྟ་སྐུ་ཞབས་དེ་འདྲའི་ཐུགས་དེ་འདྲའི་བཞུགས་ཡོད་ས་རེད། འོ་དེ་འདྲའི་སྦྱང་སའི་གི་ས་ཆ་ཅིག་ཡོད་རེད། ནི་དེ་ནས་དོན་གཅོད་ནང་ལོགས་རིམ་པར་ང་ཚོས་ཀྱི་གང་ཐུབ་ཐུབ་ཅིག་ཁོ་རང་ཚོ་ལ་ཅིག་སློབ་སྟོན་བྱས་དང་མཚམས་མཚམས་ང་ཚོས་བོད་ཡིག་གི་བོད་སྐད་དུ་བསླབ་ཀྱི་ཡོད་དེ། དེའི་སྐབས་དེ་ལ་ནང་པའི་ཆོས་ངོ་སྤྲོད་ནང་ཆོས་ངོ་སྤྲོད་བྱས་དང་། དཔེ་ཆ་བཞག་ན་ཟླ་ཉིན་ལོ་ལ་ཡིན་པར་ན་ང་ཚོས་ཀྱི་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ཨོན་ལའིན་ཐོག་ནས་འདི་འདྲའི་ནང་པའི་ཆོས་དང་ཨ་ནི་སྒོམ་འདི་འདྲའི་སྐོར་ལ་སློབ་ཁྲིད་བྱས་ཀྱི་དེ་འདྲའི་གོ་སྐབས་བཟོས་ཡོད་དེ། ཉི་ཧོང་གི་མི་མང་པོ་ཅིག་འདི་མཉམ་ཞུགས་བྱས་བྱས་དགའ་བོ་ཞེ་དྲག་བྱེད་ཀྱི་འདུག་ལགས། སྐུ་ངོ་ལགས། ཡང་གཞན་པ་གནད་དོན་གལ་ཆེ་བ་གཅིག་དེ་ཉི་ཧོང་ནང་ལོགས་ལ་བོད་དོན་རྒྱབ་སྐྱོར་ཚོགས་པ་མང་དག་ཅིག་ཡོད་རེད། ད་འདི་ནང་ལོགས་ནས་ད་ཅིག་ཡང་བོད་དོན་ཐོག་ལ་ཐུགས་ཁུར་བཞེས་མཁན་ད་ཅིག་གཙོ་གྲས་ནང་ཡོད་པ་ནང་ལོགས་གཅིག་དེ་ཡང་ཅིག་སུ་པ་སངྒ་ད་ཅིག་ཁོ་རང་ཚོ་སུ་པ་སངྒ་བྱས། ད་ལྟ་ཡང་ད་ལྟ་གཞན་ཁག་ཁ་ཤས་ཤིག་འདུག་ཡང་ཁོ་རང་ཚོའི་ངོས་ནས་ད་ཅིག་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་ཐད་དང་བོད་མིའི་གནས་སྟངས་དང་འབྲེལ་བའི་ཐོག་ལ་ད་ཅིག་ཁོ་རང་ཚོ་ཡང་ཅིག་འཛོམས་པའི་སྐབས་སུ་ཡང་ཅིག་གྲོས་ཆོད་བཞག་ཡ་དེ་གནས་སྟངས་ཡོང་གི་འདུག་བ། སྤྱི་ཡོངས་ནས་ཅིག་ཉི་ཧོང་ནང་ལོགས་ལ་ད་ཅིག་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཕྱག་ལས་གནང་ཕྱོགས་རེད། བོད་དོན་ལ་ཐུགས་ཕན་ག་ཚོད་གསོས་ཀྱི་ཡོད་ན་ལགས། དེ་འདིས་ང་ཚོ་ལ་ཕན་ཐོགས་པོ་ཞེ་དྲག་ཡོད་རེད། དེ་ང་ཚོས་ཀྱི་ངས་ཀྱི་ཁོ་རང་ཚོ་ལ་མཚམས་མཚམས་སྐད་ཆ་བཤད་ཙམ་པ་དོན་གཅོད་ལས་ཁུངས་འདི་ད་ང་ཚོས་ཀྱི་བོད་མི་སྒྲིག་འཛུགས་སྐྱབས་མགོན་རིན་པོ་ཆེ་དང་བོད་མི་སྒྲིག་འཛུགས་ཀྱི་ཚབ་ཅིག་ཆགས་བསྡད་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ནང་བཞིན་གྱི་ང་ཚོ་གི་འཚེ་མེད་ཞི་བའི་ལམ་ཐོག་ནས་བོད་དེ་ནི་དབུ་མའི་ལམ་འཁྱེར་བྱས་ནི་བོད་པའི་བདེན་མཐའ་སེལ་ཐབས་བྱས་བསྡད་ཀྱི་ཡོད་རེད། ད་ཡིན་ན་ཉི་ཧོང་ནང་ལོགས་ལ་ནི་རྣམ་པ་ཚོ་གི་ང་ཚོ་རྒྱབ་སྐྱོར་བྱས་དང་རྣམ་པ་ཚོ་གི་མཐུན་འགྱུར་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ད་ཅིག་ལག་པ་གཡས་བཟོས་ཟེར་བཟོ་འདྲ་ཆགས་འགྲོ་གི་འདུག་ཟེར་བྱས་ཁོ་རང་ཚོས་ད་ག་རང་རེད་ཟེར་བྱས་ཚིག་ཡོད། ད་དེ་ལྷག་པར་དུ་ད་ལྟ་Save Tibet Network ལབ་བྱས་སྔོན་མ་ང་ཚོའི་གི་གྲོས་ཚོགས་འཐུས་མི་ཟུར་པ་མ་ཀི་ནོ་ལགས་ཁོ་རང་བཙུགས་བཞག་རྒྱུ་དེ་དེང་སང་ང་ཚོ་ལ་མཐུན་འགྱུར་ཡག་པོ་བཞག་གནང་། ཁོ་རང་གི་དབུ་ཁྲིད་ཐོག་ནས་ད་ལྟ་སུ་པ་སངྒ་རེད། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་གཞན་པ་ཚང་མ་རུག་རུག་བཟོས་བྱས་ང་ཚོ་ལོ་རྟག་པར་ཚོགས་འདུ་བྱས་ཚོགས་བསྡད་ཀྱི་ཡོད་རེད། ད་ལྟའི་ཚོད་དེ་ཀྱང་དེ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཕེབས་དུས་ཙམ་པ་ཁོ་རང་ཚང་མ་འདུ་འཛོམས་བྱས་ནི་ཅིག་ཚང་མ་གསལ་བཤད་བྱེད་དུས་ཙམ་པ་ཨ་ནི་ཁོ་རང་ཚོ་ཡིན་པར་ནས་བཀའ་བློན་དང་འདི་འདྲའི་ཕེབས་དུས་ཙམ་པ་མཉམ་པོ་འཛོམས་ཐུབ་དུས་ཙམ་པ་ཁོ་རང་ཚོ་གི་ཅིག་ད་ལྟ་བར་དུ་བོད་དོན་སྐོར་ལ་ཅིག་བྱེད་སྐྱོར་དེ་ལ་རེ་ཀོག་ནའིཛ་བྱེད་ཀྱི་འདུག་བསམ་བསམ་འདྲ་བོ་ཅིག་སེམས་ལ་འདུག་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་ང་ཚོའི་ལས་འགུལ་སྤེལ་ཡིན་པར་ནི་ད་ལོ་ད་གཞི་ནས་འགོ་བཙུགས་རེད། མ་གཞི་འདི་སྔོན་དེ་བ་ལ་ཀོ་བིད་ཐོག་ནས་རྦད་དེ་ཕྱི་ལོགས་ཤར་འགྲོ་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་ལས་འགུལ་མང་ལ་སྤེལ་བྱས་རྦད་དེ་ཕྱི་ལོགས་ཁག་ས་ཆ་ལ་འགྲོ་བ་རེད་ན་དེ་བོད་དོན་རྒྱབ་སྐྱོར་ས་གནས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཁོང་ཚོས་ཀྱི་མཐུན་འགྱུར་ལེན་བྱས་ལས་འགུལ་སྤེལ་ཡ་དེ་ཕན་ཐོགས་པོ་ཞེ་དྲག་ཆགས་བསྡད་ཡོད་ནོ། ནའོ། ཁོང་ལ་ཁ་སང་ང་ཚོས་ད་ལྟ་ད་བོད་དོན་རྒྱབ་སྐྱོར་ཚོགས་པ་སུ་པ་སངྒ་ལགས་ཀྱི་ད་ཅིག་ཚོགས་གཞོན་ཀོ་བ་ཡ་ཤི་ལགས་ལ་ང་ཚོ་བཅར་འདྲི་ཅིག་ཞུས་པའི་སྐབས་སུ་ཁོ་རང་གིས་དེ་འདྲ་ཞིག་གསུང་གི་འདུག་ད་དེ་སྔ་ཅིག་སྲིད་བློན་ཟུར་པ་ཤིན་ཛོ་ཨ་བེ་ལགས་ཀྱིས་ད་ཅིག་ངོ་ཤེས་པ་རེད། ཨ་ནི་ཁོ་རང་ལ་རྒྱུས་མངའ་ཡོད་པ་དང་ཡང་ཅིག་ཁོ་རང་ལ་བརྩི་བཀུར་ཞུ་མཁན་གྱི་གྲོས་ཚོགས་འཐུས་མི་མང་དག་ཅིག་གི་ངོས་ནས་ཁོ་རང་གིས་ད་ཤུལ་བཞག་དེ་མུ་མཐུད་ནས་རྒྱུན་འཛིན་བྱེད་ཀྱི་ཡིན་ཟེར་བ། དེ་གི་ཐོག་ནས་ཅིག་ཡང་རྒྱ་ནག་ལ་གདོང་ལེན་བྱེད་ཕྱོགས་རེད། དེ་ཚོའི་ཐོག་ལ་ད་ཁོ་རང་ཚོའི་ངོས་ནས་ཅིག་ལས་དོན་ཤུགས་ཆེན་པོ་ཞེ་པོ་ཅིག་བརྩམས་ཀྱི་ཡིན་གསུངས་ཤག་ད་ལྟའི་ཆ་ལ་ད་ཤིན་ཛོ་ཨ་བེ་ལགས་ཀྱིས་ད་ཤུལ་བཞག་ཟེར་ནས་རེད། ཅིག་ལས་དོན་གནང་ཕྱོགས་རེད། དེ་གའི་ཐོག་ལ་ཡང་ཉི་ཧོང་གྲོས་ཚོགས་འཐུས་མིའི་ངོས་ནས་འདི་ཐོག་ལ་ཨ་ནི་དགོངས་པ་བཞེས་ཕྱོགས་དེ་ག་འདྲས་ཡིན་ན། ཁོ་རང་ཚོས་ཡང་ཅིག་རྒྱ་ནག་ལ་གདོང་ལེན་གནང་ཕྱོགས་དེ་ག་འདྲས་ཡིན་ན། སྐུ་ངོ་ལགས་འདི་ཐུང་ཐུང་གསུང་རོགས་བྱེད་ད། རེད་རེད། ད་ཤིན་ཛོ་ཨ་བེ་ལགས་ཀྱིས་ཁོ་རང་གི་སྐད་གྲགས་ཆེན་པོ་ཞེ་དྲག་རེད། ཨ་ནི་ཁོ་རང་གི་ལྟ་གྲུབ་དང་བསམ་བློ་བཏང་ཕྱོགས་དེ་སྤྱིར་བཏང་ཉི་ཧོང་ནང་ལོགས་ལ་ཁོ་རང་ཚོའི་ཤོག་ཁག་དེ་གལ་ཆེན་པོ་ཞིག་བརྩིས་བཞག་ཡོད་དེ། ཡིན་ན་རྒྱལ་སྤྱིའི་ནང་ལོགས་ལ་ཁོ་རང་གི་ཨིན་ཕུ་ལུ་ཨེན་སི་འདྲ་བོ་རེད། ནུས་པ་དེ་ཤུགས་ཆེན་པོ་ཞིག་ཆགས་པ་དེ་ད་གཞི་ནས་དེང་སང་དེ་ཉི་ཧོང་སྤྱི་ཚོགས་ནང་ལ་ཧ་གོ་དེ་ཆགས་བསྡད་ཡོད། ཤིན་ཛོ་ཨ་བེ་ལགས་ཀྱི་བསམ་བློ་བཏང་སྟངས་དེ་ཉི་ཧོང་སྲུང་སྐྱོབ་གཅིག་པོ་མ་ཡིན་པའི་ཨེ་ཤི་ཡ་པེ་སི་ཕིག་ཡོངས་ལ་བེད་སྤྱད་ཞིག་འཛམ་བུ་གླིང་ལ་ཞི་བདེ་དགོས་ཀྱི་ཡོད་པ་རེད་ན་ཨེ་ཤི་ཡ་པེ་སི་ཕིག་ཡོངས་དེ་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། ད་དེའི་སྒང་ལ་བེད་ལྷོ་ཨེ་ཤི་ཡ་ནང་ལོགས་ལ་བེད་ཨ་ནི་ཞི་བདེ་ཡོང་དགོས་ཀྱི་ཡོད་ན་རྒྱ་གར་དང་ཨ་ནི་བོད་ནང་གི་དཀའ་རྙོག་དེ་དཔེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་ཀྱི་བསམ་བློ་དེ་བེད་ཉི་ཧོང་གི་སྤྱི་བཏང་གི་ཆབ་སྲིད་པ་དང་ཉུང་ཉུང་ཞིག་རེད་དེ། ཁོ་རང་གི་དེ་འདྲས་ཀྱི་བསམ་བློ་དེ་འདྲ་མང་པོ་ཞིག་སྤེལ་ཡོང་དུས་ཙམ་པ་དེང་སང་མང་པོ་ཅིག་གིས་དེ་ནི་ཅིག་ཉི་ཧོང་ལས་ལྷག་པའི་གི་ཉི་ཧོང་ལ་ཞི་བདེ་དགོས་ཀྱི་ཡོད་པ་རེད་ན་ཨེ་ཤི་ཡ་པེ་སི་ཕིག་དང་ལྷོ་ཨེ་ཤི་ཡ་ནང་ལོགས་ལ་བེད་ཞི་བདེ་དགོས་ཀྱི་ཡོད་པ་དེ་གསལ་པོ་ཅིག་ཚོར་བ་ཅིག་སླེབས་བསྡད་ཡོད་རེད། དེ་ཚོ་ད་ལྟ་ཡིན་པ་རེད་ན་ཅིག་ཨ་བེ་ཤིན་ཛོ་ལགས་ཀྱི་རྗེས་འཇུག་པ་དང་དེ་འདྲ་ཤུགས་ཆེན་པོ་ཅིག་རེད། ཁོ་གང་ལྟར་ང་ཚོས་ཀྱི་ཁ་སང་སྔོན་མ་ང་ཚོས་དེབ་དེ་བཏོན་དུས་ཙམ་པ་ད་ལྟ་དེབ་དེ་བཏོན་ཡས་དེ་ དགོས་པ་རྒྱུ་མཚན་གཙོ་བོ་ཅིག་ཨ་བེ་ཤིན་ཛོ་ལགས་ཀྱིས་ཁོ་རང་གི་ལས་ཁུངས་ཐོག་ནས་ཡིན་པ་འདི་གང་མགྱོགས་མགྱོགས་ཅིག་ཁྱེད་རང་ཚོས་ཉི་ཧོང་སྐད་ནང་བསྒྱུར་བྱས་གྲོས་ཚོགས་འཐུས་མི་རེད་རྒྱབ་སྐྱོར་ཚོགས་པ་ཚང་མ་ལ་བཀྲམ་དགོས་ཀྱི་རེད་ཟེར་ཏེ་ཁོ་རང་ཚོས་ང་ཚོར་འདུག་བྱས་ལམ་སྟོན་ཞུ་རྒྱུ་ཅིག་དེ་རེད། དེ་ཡིན་དུས་ཙམ་པ་ད་ལྟ་ཡིན་པ་རེད་ནའི་ཨ་བེ་ཤིན་ཛོ་ལགས་ཀྱིས་ཁོ་རང་གི་བསམ་བློ་བཏང་ཕྱོགས་དང་བོད་དོན་སྐོར་ལ་རྒྱབ་སྐྱོར་བྱེད་ཡས་ཀྱི་དེའི་ལས་འགུལ་བཟོ་འདྲ་འདི་ཁོ་ཚོའི་རྗེས་འཇུག་པ་དེ་ཚོས་མུ་མཐུད་ནས་འཁྱེར་བསྡད་ཡོད་རེད། ལགས་སོ་སྐུ་ངོ་ལགས། ད་དེ་རིང་ང་ཚོ་དུས་ཚོད་རྐྱེན་པས་གླེང་མོལ་དེ་ལ་མཚམས་འཇོག་ཞུ་གི་ཡིན། སྐུ་ངོ་ལགས་ཀྱིས་དུས་ཚོད་བཏོན་གནང་བྱས་ང་ཚོའི་གླེང་མོལ་གྱི་ལེ་ཚན་ནང་མཉམ་ཞུགས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཞུ་ཡིན། བཀའ་དྲིན་ཆེ། ལགས་སེ་ཐུགས་རྗེ་ཆེ་གནང་།